དེ་རིང་འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས། ང་ཚོ་རང་བཙན་རྩོད་མཁན་ཚོའི་ངོས་ནས་དེ་རིང་འདིར་སྤོབས་པ་སྐྱེ་དགོས་ཡ་གཅིག་དང་། བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དེ་ད་གིན་གོང་དུ་བཙན་བྱོལ་བོད་གཞུང་གི་བདེ་སྲུང་བློན་ཆེན་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་གིས་གནས་ཚུལ་གཅིག་གསལ་པོ་བཟོས་གནང་སོང་། དེ་གསལ་པོ་བཟོ་གནང་ཡ་དེ་རང་བཙན་རྩོད་མཁན་ཚོ་ཐོབ་ཐང་ཡིན་པ། རང་བཙན་རྩོད་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་གྱི་མེད་པ་གསལ་པོ་བཟོས་གནང་སོང་། དེ་ང་ཚོའི་རྡོག་རྩ་གཅིག་སྒྲིལ་གྱི་གཟི་བརྗིད་རེད། རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་རེད། དེ་དགོས་ཀྱི་ཡོད་རེད། ང་ཚོ་ལ་གསལ་པོ་ཧ་གོ་དགོས་ཀྱི་མི་མང་གིས། བར་ལམ་གཅིག་ལ་2002ནས་བཟུང་སྟེ་མི་ཁ་ཤས་ཀྱིས། དབུ་ཁྲིད་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་གི་ཁ་གཏད་རེད་མདོག་མདོག་གསུང་གི་ཡོད་རེད། དེ་ནང་བཞིན་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་ཟེར་ན། ཡང་མིན་ན་རང་བཙན་གདམ་དགོས་ཀྱི་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་གདམ་དགོས་ཀྱི་རེད་ལབ་ཀྱིན། རང་བཙན་དང་རྒྱལ་བ་རིན་པོ་ཆེ་བར་ལ་དབྱེ་བ་ཕྱེ་ཡ། གདམ་ག་བྱེད་ཡ་གི་བསམ་ཚུལ་གཏམ་བཤད་སྤེལ་གྱི་ཡོད་རེད། དེ་ཡོངས་སུ་ནོར་འཁྲུལ་རེད། ག་རེ་བྱས་ནས་ནོར་འཁྲུལ་རེད་དེ། 1959ལ་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བྱེད་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཡ། བོད་རང་བཙན་དགོས་ཡ་གི་འབོད་སྒྲ་གཉིས་དང་འཐབ་རྩོད་དེ་གཉིས་མཉམ་དུ་འབོད་སྒྲ་བསྒྲགས་ཡོད་རེད། མཉམ་དུ་རྩོད་ལེན་བྱས་ཡོད་རེད་མ་གཏོགས་དེ་གཉིས་ལ་དབྱེ་བ་ཕྱེ་ཡོད་མ་རེད། ཁ་སང་དེ་རིང་རྒྱལ་གཅེས་དཔའ་བོ་དཔའ་མོ་107གིས་རང་ལུས་མེར་བསྲེགས་ཡོད་རེད། དེ་ཚོ་གིས་འབོད་སྒྲ་བསྒྲགས་པའི་སྐབས་ལ། ཁ་ཆེམས་བཞག་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་པ་དང་བོད་རང་བཙན་དགོས་པའི་འབོད་སྒྲ་མཉམ་དུ་བསྒྲགས་ཀྱི་ཡོད་རེད། ཁ་ཆེམས་མཉམ་དུ་བཞག་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དུས་ནམ་ཡང་རང་བཙན་དང་རྒྱལ་བ་རིན་པོ་ཆེ་བར་ལ་ཁ་བྲལ་དང་དབྱེ་བ་ཕྱེ་ཡ་དེ་ངོས་ལེན་ནམ་ཡང་བྱེད་ཐུབ་ཀྱི་མ་རེད། ང་ཚོ་རང་བཙན་རྩོད་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་ཡང་ང་ཚོའི་སྲོག་རེད། བོད་རང་བཙན་ཡང་ང་ཚོའི་སྲོག་རེད། རྒྱལ་བ་རིན་པོ་ཆེ་དང་བོད་རང་བཙན་རྩོད་ཡ་བར་ལ་དབྱེ་བ་ཕྱེ་མཁན་དེ་ཚོ། བོད་རང་བཙན་རྩོད་མཁན་ཚོ་ལ་དམའ་འབེབས་བྱེད་མཁན་དེ་ཚོ་གིས་ང་ཚོ་ད་ལྟའི་རང་བཙན་རྩོད་མཁན་ཚོ་ལ་དམའ་འབེབས་བྱེད་ཡ་གི་གནས་ཚུལ་གཅིག་པུ་མ་རེད། དེ་སུ་ལ་དམའ་འབེབས་བྱེད་དགོས་རེད་ཟེར་ན། ད་ལྟ་བར་དུ་བོད་རང་བཙན་གྱི་དོན་དུ་སྲོག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་ཆེ་སྲོག་དང་དམའ་འབེབས་བྱེད་དགོས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ནས་བཟུང་སྟེ་རང་བཙན་དང་རྒྱལ་བ་རིན་པོ་ཆེ་བར་ལ་དབྱེ་འབྱེད་བྱེད་ཡ་དང་ཁ་བྲལ་བྱེད་ཡ་དང་གདམ་ག་བྱེད་ཡ་གི་གཏམ་བཤད་དེ་མཚམས་འཇོག་དགོས་ཀྱི་རེད་ཞུ་གི་ཡོད། དེ་རིང་འདི་ནན་པོ་བྱེད། རྡོག་རྡོག་དེ་ངས་མཐའ་མ་ཞུ་ཡ་དེ་ངས་རྟག་པར་ཞུ་གི་ཡོད། ང་ཚོ་གིས་རང་བཙན་རྩོད་ཀྱི་ཡོད་རེད། 1949ནས་ལོ་64ང་ཚོས་རང་བཙན་རྩོད་ཡོད་རེད། རང་བཙན་རྩོད་དགོས་ག་རེ་བྱས་ནས་རྩོད་ཀྱི་ཡོད་རེད། རང་བཙན་རྩོད་དགོས་ཡ་ལ་རྒྱུ་མཚན་བརྒྱ་ཕྲག་མང་པོ་འགྲེལ་བཤད་རྒྱག་ཡོད་རེད། དེའི་ནང་ནས་རྒྱུ་མཚན་གསུམ་ཞུ་བ་ཡིན་ན། རང་བཙན་དེ་ང་ཚོའི་ལོ་རྒྱུས་ཀྱི་ཐོབ་ཐང་རེད། མེས་པོ་གོང་མ་ཚོ་གིས་ང་ཚོ་ལ་བཞག་བཞག་རྒྱུ་གི་ཕ་རྒྱུ་མ་བཟོ་རེད་དེ། དེ་རྩོད་ཡ་དེ་ང་ཚོ་བུ་ཕྲུག་ཚོ་གི་འགན་རེད། ཐོབ་ཐང་རེད། རང་བཙན་རྩོད་དགོས་དེ་ཐོབ་ཐང་ཅིག་རེད། རྒྱུ་མཚན་དང་པོ་དེ། རང་བཙན་རྩོད་དགོས་ཀྱི་རྒྱུ་མཚན་གཉིས་པ་དེ་ལོ་64ང་ཚོ་རྒྱ་མི་མཉམ་དུ་བསྡད་པ་རེད། རྒྱ་མིའི་འོག་ལ་བསྡད་པ་རེད། དེ་བསྡད་པའི་སྐབས་ལ་ང་ཚོ་ལ་རག་ཡ་དེ་ཁྲག་དང་མིག་ཆུ་གི་ལོ་རྒྱུས་ཅིག་རག་ཡོད་རེད། རོ་ས་ཡ་གཉིས་དང་ཕྱེད་ཀ་རག་ཡོད་རེད། བོད་རྒྱལ་ཁབ་ཆོས་ལྡན་གྱི་ཞིང་ཁམས་དེ་བཞུགས་ས་དང་དྭ་ཕྲུག་གི་ངུ་འབོད་བྱེད་ཡ་གི་གནས་སྟངས་ཤིག་བཟོས་ཡོད་རེད། དེ་ང་ཚོའི་ལོ་64གི་ཉམས་མྱོང་རེད། སྡུག་བསྔལ་རེད། ཤ་འཁོན་རེད། དེ་བོད་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་རེད། བོད་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་གསུམ་པ་དེ། ང་ཚོ་ལ་མདུན་ལམ་དགོས་ཀྱི་རེད། མ་འོངས་པ། ང་ཚོ་ཤིང་སྡོང་ནང་བཞིན་དེ་རིང་རྩ་བ་བཅད་པ་ཡིན་ན་རྩ་བ་ཆད་འགྲོ་བ་དེ་མ་རེད། ང་ཚོ་མི་རིགས་ཅིག་རེད། ང་ཤི་བ་ཡིན་ན་ང་ལ་བུ་མོ་ཡོད། དེ་ནང་བཞིན་ངའི་བུ་མོ་ལ་བུ་བྱེད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ལ་མདུན་ལམ་དགོས་པ་ཙམ་དུ་མ་ཟད། ང་ཚོའི་བུ་ཕྲུག་དང་ཚ་བོ་ཚ་མོ་ལ་མདུན་ལམ་དགོས་ཀྱི་རེད། དེ་མདུན་ལམ་དགོས་ཀྱི་ཡོད་ན་བོད་རང་བཙན་སླར་གསོ་བྱེད་དགོས་ཀྱི་རེད། དེ་བོད་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་རེད། ང་ཚོ་ཚང་མ། ང་ཚོ་ལ་དགོས་ཡག་གི་གཞུང་དེ་ག་རེ་རེད། བོད་གཞུང་རེད། ང་ཚོ་ལ་དགོས་ཡག་གི་དབུ་ཁྲིད་དེ་སུ་རེད། རྒྱལ་བ་ཡིད་བཞིན་ནོར་བུ་དང་བོད་མི་མང་གིས་བདམས་བཞག་རྒྱུ་དེ་བོད་རིགས་ཀྱི་རེད། ང་ཚོ་དུས་ནམ་ཡང་ང་ཚོའི་ཕ་ས་འཕྲོག་མཁན། ཕ་མ་བསད་མཁན། དགྲ་བོ་རྒྱ་མིའི་འོག་ལ་བསྡད་ཐུབ་ཡ་ཡོད་མ་རེད། དེ་ང་ཚོ་བོད་རང་བཙན་རྩོད་དགོས་ཀྱི་རྒྱུ་མཚན་རེད། གླིང་གི་གེ་སར་གྱི་སྒྲུང་ནང་ལ་གཏམ་དཔེ་བྱས་ཡོད་རེད། ཝ་རྔ་མ་ཤ་ལས་བྲུ་བ་ལས་རྟ་འཛུམ་དྲུག་གཉིས་ལ་ཤི་ན་དགའ་ལབ་ཡ་བྱས་ཡོད་རེད། ག་རེ་ལབ་གི་ཡོད་རེད། ནམ་ཡང་སྡར་མ་བྱེད་ཡ་ཡོད་མ་རེད་ལབ་དགོས་རེད། ནམ་ཡང་སྡར་མ་བྱེད་ཡ་ཡོད་མ་རེད་ལབ་དགོས་རེད། བོད་མི་རིགས་ལབ་ཡ་དེ་མི་རིགས་དེ་འདྲ་ཅིག་རེད། སོ་སོའི་རྒྱལ་ཁབ་ཀྱི་ཆེད་དུ། མི་རིགས་ཀྱི་ཆེད་དུ། དབུ་ཁྲིད་ཀྱི་ཆེད་དུ། ལ་རྒྱ་གི་ཆེད་དུ། ཤི་དགོས་ཀྱི་ཡོད་ན་ཤི་ཡག་གི་བློ་ཁོག་ཡོད་མཁན་ཅིག་ཤི་དགོས་ཀྱི་ཡོད་ན་ཤི་ཡག་གི་ཆོད་སེམས་ཡོད་རྒྱུ་ཅིག་རེད། ཤི་ཉེན་ལ་ ལ་ཤི་ཡག་གི་བློ་ཁོག་ཡོད་མ་ཟད། གསོན་པོ་བསྡད་མཁན། ཤི་ཚར་བའི་རྗེས་ལ་ལྷག་བསྡད་མཁན་གྱི་བཟའ་ཚང་བུ་ཕྲུག་ཕ་མ་ཡིན་ན་ལས། སོ་སོའི་བཟའ་ཚང་དང་བུ་ཕྲུག་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཤི་བ་ཡིན་ན། མྱ་ངན་བྱེད་པ་ལས་སྤོབས་པ་བྱེད་ཡ་མང་བ་བྱེད་མཁན་གྱི་མི་རིགས་རླབས་ཆེན་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དགྲ་བོ་རྒྱ་ནག་ག་ཚད་སྟོབས་ཤུགས་ཆེ་རུ་ཕྱིན་པ་ཡིན་དུས་ནམ་ཡང་ང་ཚོས་མགོ་སྒུར་གི་མ་རེད། ད་གིན་བདེ་སྲུང་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་ལོ་64་གྱི་དགྲ་བོ་རྒྱ་ནག་ལ་མགོ་སྒུར་ཡོད་མ་རེད། བོད་མི་མང་གིས་མེ་མདའ་ལ་འཐབ་རྩོད་བྱས་ཡོད་རེད། བཙན་གནོན་ལ་འཐབ་རྩོད་བྱས་ཡོད་རེད། དུས་ནམ་ཡང་ང་ཚོས་འཐབ་རྩོད་བྱེད་ཀྱི་རེད། དེ་གསལ་པོ་བྱས་ནས་ཞུ་ཡ་ཡིན།